རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། སྤྱི་ཟླ་3་པའི་ཚེས་31་གི་ཉིན་མོ་ནི་གོང་ས་མཆོག་བཙན་བྱོལ་ལ་ཕེབས་པའི་སྐབས་སུ་བོད་དང་རྒྱ་གར་གྱི་ས་མཚམས་བརྒལ་བའི་ཉིན་མོ་ཡིན་ལ། ཉིན་མོ་འདི་རྗེས་སུ་དྲན་པའི་ཆེད་དུ་ད་ལོ་སྤྱི་ཟླ་3་པའི་ཚེས་31་གི་ཉིན་ལ་ཨ་མེ་རི་ཀའི་རྒྱལ་ཡོངས་གློག་བརྙན་ཁང་800་ལྷག་གི་ནང་དུ་གོང་ས་མཆོག་བཙན་བྱོལ་ལ་ཕེབས་པའི་སྐོར་དང་བོད་ཀྱི་ལོ་རྒྱུས་བརྗོད་པ་བྱས་ཡོད་པའི་བརྗེད་ཐབས་མེད་པའི་བོད་ཅེས་པའི་གློག་བརྙན་ཞིག་གཟིགས་འབུལ་ཞུ་འཆར་འདུག། གློག་བརྙན་འདིའི་ངོ་སྤྲོད་ཀྱི་ནང་དུ་དུས་རབས་20་པའི་ནང་ལ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཁྲོད་ནས་ལེའུ་གལ་ཆེན་པོ་གྱུར་ཡོད་པའི་གོང་ས་ཏཱ་ལའི་བླ་མ་བཙན་བྱོལ་དུ་ཡོང་བའི་སྐབས་སུ་ཕྱི་ལ་བཤད་མེད་པའི་གནས་ཚུལ་གསར་བ་ཁ་ཤས་འདུས་ཡོད་པ་ཡང་བཀོད་འདུག། ཁྱོད་ཀྱིས་རྒྱལ་སྤྱིའི་འཚོལ་ཞིབ་དྲ་ཚིགས་གུ་གལ་ཡི་ནང་དུ་དབྱིན་ཡིག་གིས་Never Forget Tibet ཞེས་བྲིས་པ་ཡིན་ན། སོ་སོའི་ཐག་ཉེ་ས་ཡི་གློག་བརྙན་ཁང་གང་དུ་ཆུ་ཚོད་ནམ་ལ་གློག་བརྙན་འདི་སྟོན་གྱི་ཡོད་པ་ཤེས་ཐུབ་ལ། དཔེར་ན་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་སུ་ཕྱི་ཟླ་3་པའི་ཚེས་31་གི་ཉིན་ལ་གློག་བརྙན་ཁང་20་ཙམ་གྱི་ནང་དུ་གཟིགས་འབུལ་ཞུ་བཞིན་འདུག། བོད་ཀྱི་རྒྱལ་ས་ལྷ་ས་ནས་བོད་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་གི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་དེའི་སྐོར་ནས། རྒྱ་ནག་གཞུང་གིས་ཝེ་པོ་དྲ་ཚིགས་ཀྱི་སྒང་ལ་ཚེ་དབང་ནོར་བུ་དང་འབྲེལ་བའི་གནས་ཚུལ་རྣམས་བཀག་སྡོམ་བྱས་པ་དེ་ལ་ང་ཚོས་མཉམ་དུ་ལྟ། བོད་མིའི་ལོ་གསར་གྱི་ཚེས་2་གི་ཉིན་མོ་སྟེ་སྤྱི་ཟླ་3་པའི་ཚེས་4་གི་ཉིན་མོ་ལ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་གནས་ཚུལ་དེ་གཞི་ནས་ཕྱི་ལ་ཐོན་པའི་སྐབས་སུ། སྐབས་དེར་ཚེ་དབང་ནོར་བུ་ཡིས་ཝེ་པོ་ཡི་ཞལ་ཆད་རྣམས་མི་གཞན་པས་མཐོང་མི་ཐུབ་པ་བཟོས་འདུག། དེའི་རྗེས་ཚེ་དབང་ནོར་བུ་ལགས་རང་སྲེག་ངོ་རྒོལ་གནང་བ་ཕྱི་རྒྱལ་གྱི་ཊུའི་ཊར་དྲ་ཚིགས་ཀྱི་ནང་ལ་གནས་ཚུལ་སྤེལ་གྱི་འདུག་ཅེས་ཝེ་པོ་གི་ནང་ལ་མི་ཁ་ཤས་ཀྱིས་གནས་ཚུལ་སྤེལ་བའི་སྐབས་སུ་རྒྱ་ནག་གཞུང་གིས་ལམ་སང་བསུབ་འགྲོ་གི་འདུག། ཝེ་པོ་དྲ་ཚིགས་དུ་ཁོང་ལ་དགའ་མོས་བྱེད་མཁན་རྗེས་འདེད་པ་མི་གྲངས་འབུམ་དྲུག་མ་ཟིན་ཙམ་འདུག། དེའི་རྐྱེན་གྱིས་ཚེ་དབང་ནོར་བུ་ལགས་ལ་ཅི་བྱུང་བ་དང་ཚེ་དབང་ནོར་བུ་གང་དུ་ཡོད་པ། ཚེ་དབང་ནོར་བུ་རྩད་གཅོད་བྱེད་མཁན་བོད་པ་ཁོ་ན་མ་རེད། དྲ་སྣང་གི་བོད་ཀྱིས་ཉིན་ཁ་ཤས་ལ་ཆུ་ཚོད་1-2་རེའི་བར་དུ་བཞག་སྟེ་ཚེ་དབང་ནོར་བུ་ཞེས་བྲིས་ཏེ་ཝེ་པོ་གི་སྒང་ནས་ཉམས་ཞིབ་བྱེད་པའི་སྐབས་སུ། མི་གྲངས་400་ལྷག་གིས་ཚེ་དབང་ནོར་བུ་ལགས་ཀྱི་སྐོར་ནས་ཐར་ཐོར་རེ་བྲིས་ན་ཡང་སྐར་མ་ཁ་ཤས་དང་ཆུ་ཚོད་1-2་ལས་མ་འགོར་བར་གནས་ཚུལ་རྣམས་བསུབ་འགྲོ་གི་འདུག། གང་ལྟར་ད་ལྟའི་ཆར་རྒྱ་ནག་གཞུང་གིས་ད་དུང་ཡིན་ན་ཡང་ཚེ་དབང་ནོར་བུ་ལགས་སྐུ་གཤེགས་པ་དེ་ཁོང་ལ་དགའ་མོས་བྱེད་མཁན་གྱི་རྒྱ་རིགས་ཁྲི་ཚོ་མང་པོ་ལ་ཡང་ཤེས་རྟོགས་བྱེད་དུ་བཅུག་མེད་པ་རེད། ཡིན་ན་ཡང་བོད་ནང་གི་བོད་མི་ཚོས་གསར་འགྱུར་བརྒྱུད་ལམ་ཁག་བརྒྱུད་དེ་གནས་ཚུལ་དེ་གོ་ཟིན་པ་དང་། ད་ལྟ་ཐབས་མཁས་པོའི་ངང་ནས་ཚེ་དབང་ནོར་བུ་ལགས་རྗེས་དྲན་ཞུ་བཞིན་པ་ཡང་མཐོང་རྒྱུ་འདུག། ཚེ་དབང་ནོར་བུ་ལགས་སྐུ་གཤེགས་པ་དེ་ལ་བོད་གཞུང་མང་གཉིས་ནས་གདུང་སེམས་མཉམ་སྐྱེད་དང་མར་མེའི་ཁྲོམ་སྐོར་སྨོན་ལམ་ལ་སོགས་པ་ཚོགས་ཏེ་རྗེས་སུ་དྲན་ཡོད་པ་རེད། དེ་དང་མཉམ་དུ་ཧྥ་རན་སི་ལ་ཡོད་པའི་བོད་མི་སྒྱུ་རྩལ་བ་བསྟན་འཛིན་འགྱུར་མེད་ལགས་ཀྱིས་ཁོ་རང་གི་ཐབས་ལམ་གྱི་ཐོག་ནས་ཚེ་དབང་ནོར་བུ་ལགས་རྗེས་སུ་དྲན་ཡོད་པ་ཞིག་ལ་ང་ཚོས་མཉམ་དུ་ལྟ། ད་ལྟའི་དུས་ཚོད་ལ་མི་རྣམས་ཀྱིས་ཉི་མ་ཁྱད་པར་ཅན་དང་ལྷག་པར་དུ་དུས་ཆེན་ལ་སོགས་པའི་སྐབས་ཀྱི་པར་དང་བརྙན་ཟིན་ཐོ་ལ་སོགས་པ་དྲ་ལམ་ལ་སྤེལ་སྲོལ་ཡོད་པ་རེད། དེ་གསར་བ་གང་ཡང་མ་རེད། ཡིན་ན་ཡང་ཉི་མ་ཁ་ཤས་ཀྱི་སྔོན་ལ་བོད་མི་ཞིག་གིས་སོ་སོའི་ཆང་སའི་རྟེན་འབྲེལ་སྐོར་ནས་ཟིན་ཐོ་ཞིག་སྤེལ་ཡོད་པ་དེ་ནམ་རྒྱུན་དང་ཅུང་མ་འདྲ་བ་ཞིག་འདུག། བཟོ་འབུམ་ལགས་ནི་རྒྱུན་དུ་ནས་བོད་མིའི་འཚོ་བ་སྐྱེལ་སྟངས་དང་བཙན་བྱོལ་བོད་མིའི་མི་ཚེ་སོགས་ཀྱི་ཐད་ལ་དབྱིན་ཡིག་གི་ནང་ལ་རྩོམ་འབྲི་མཁན་ཅིག་རེད་འདུག། ཁོང་གིས་གཉེན་སྒྲིག་གི་ཟིན་ཐོ་བྲིས་ཡོད་པ་དེའི་ནང་དུ་རང་གི་བཟའ་ཟླ་རྡོ་རྗེ་མཚོ་དང་མཉམ་དུ་རྒྱ་གར་ལྡེ་ར་ལྡུན་གྱི་གྲོང་ཁྱེར་གྱི་མཐའ་འཁོབ་ཏུ་ཡོད་པའི་ཉམ་ཐག་དབུལ་ཕོངས་ཚང་ལ་ཟས་ཀྱི་སྦྱིན་པ་བཏང་ནས་རྒྱས་སྤྲོས་མེད་པའི་ཐོག་ནས་རྟེན་འབྲེལ་ཞུས་ཡོད་པའི་སྐོར་བྲིས་འདུག། དྲ་སྣང་གི་བོད་ཀྱིས་བཟའ་ཚང་འདི་གཉིས་ལ་འབྲེལ་བ་བྱས་ཏེ་དབུལ་ཕོངས་ལ་སྦྱིན་པ་བཏང་ནས་ཆང་སའི་རྟེན་འབྲེལ་ཞུ་རྒྱུའི་བསམ་བློ་དེ་ཇི་ལྟར་འཁོར་བའི་སྐོར་ནས་བཀའ་འདྲི་ཞུས་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཡི་ཆང་ས་འདི་ཨ་ནི་རྒྱུན་གཏོང་གི་ལམ་ནས་གཉེན་སྒྲིག་བྱེད་དགོས་དོན་གཙོ་བོ་ནི་ཨ་ནི་བླ་མ་རྒྱལ་བ་རིན་པོ་ཆེའི་གསུང་དང་ད་ནང་བཞིན་དྲིན་ཅན་ཕ་མའི་བཀའ། ཨ་ནི་གཙོ་བོ་ད་ང་རང་ཉིད་ཅིག་མ་སྐུལ་དང་བླངས་ངོས་ནས་འདུ་ཤེས་མོས་མཐུན་བྱུང་བ་ཞིག་ལ་འདུ་ཤེས་ཐུག་བསྡད་ཡོད། ཨ་ནི་གཙོ་བོ་ད་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དེ་ད་བསམ་གྱིས་མི་ཁྱབ་པ་ཞིག་རེད། ང་ཚོ་ད་མི་ཕལ་པ་ཅིག་གིས་སྒྲུབ་ཐབས་བྲལ་བ་ཞིག་རེད། ད་ཡིན་ནའང་ད་ང་རང་ཉིད་ཅིག་མ་སྐུལ་དང་བླངས་ངོས་ནས་རྒྱལ་བ་རིན་པོ་ཆེའི་བཀའ་ད་ཆ་ཤས་ཕྲ་མོ་ཙམ་ཅིག་སྒྲུབ་ཐབས་ལ་འདུ་ཤེས་འབད་བརྩོན་བྱས་ནས་མཆོད་སྦྱིན་གང་ཐུབ་ཅིག་དང་ད་ནང་བཞིན་ཅིག་གར་སའི་གི་ལམ་ནས་བརྙན་ཐུང་འདི་ལྟ་འདུ་ཤེས་གོ་སྒྲིག་ཞུས་པ་ཞིག་ཡིན། ཨ་ནི་གཙོ་བོ་ད་རྒྱལ་བ་རིན་པོ་ཆེའི་སྐུ་འཁོར་དང་དགའ་ལྡན་ཕོ་བྲང་ལ་ཞལ་ལག་སྟབས་བདེ་ཅིག་དང་ད་ནང་བཞིན་ད་དེའི་རྒྱལ་ས་ལྡེ་ར་ལྡུན་གྱི་ཨ་ནི་མཐའ་འཁོར་གྱི་ཉམ་ཐག་དབུལ་ཕོངས་2000་ཙམ་ལ་འདུ་ཤེས་ཟས་སྦྱིན་བཏང་ཐུབ་པ་ཡི་གོ་སྐབས་བྱུང་སོང་། ད་ནང་བཞིན་བཞུགས་སྒར་རྡ་རམ་ས་ཡི་ད་གཡས་གཡོན་གྱི་ཨ་ནི་རྒན་གསོ་ཁང་ཁ་ཤས་དང་ཨ་ནི་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཁག་ཁ་ཤས་ལ་འདུ་ཤེས་ཟས་ཀྱི་འདུ་ཤེས་མཆོད་པ་འབུལ་བ་ཡི་གོ་སྐབས་བྱུང་སོང་། ཨ་ནི་ཟས་སྦྱིན་མཆོད་སྦྱིན་འདི་གི་དབང་གིས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་བཅས་ཚང་མ་ལ་ཐུགས་རྗེ་ཆེ། མཚམས་འདི་ནས་ཁོང་གཉིས་ལ་རྟེན་འབྲེལ་ཞུ་རྒྱུ་དང་མཉམ་དུ་ཡང་གོང་ནས་གླེང་སློང་བྱས་པ་ནང་བཞིན་སྤྱི་ལོ་2015་ལོ་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཆང་སའི་རྟེན་འབྲེལ་ལ་བཟང་སྤྱོད་ཀྱི་ལམ་སྟོན་ཞིག་གནང་ཡོད་པ་དེ་དེ་རིང་གི་དྲ་སྣང་གི་བོད་ཀྱི་གཞས་ཀྱི་ལེ་ཚན་གྱི་ཚབ་བྱས་ཏེ་གཟིགས་འབུལ་ཞུ་གི་ཡིན། ང་དེ་འདྲ་བཤད་དུས་རྒྱ་གར་འབྲེལ་དུ་འདི་ཁོ་ཚོ་འདི་ཆང་ས་རྒྱག་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་འགྲོ་སོང་ཕལ་ཆེར་འབུམ་ཁ་ཤས་གཏོང་གི་ཡོད་རེད་ས། འབུམ་ཁ་ཤས་བཏང་ནས་ཅིག་ཆང་སའི་དུས་ཆེན་བྱེད་ཡག་གི་ཅིག་པའི་ ག་སོག་རེད། ཤིང་དང་རས་བའི་གི་ཡར་འདུག་ཅིག་ཁང་པ་རུ་ཕོ་བྲང་རུ་ཆེན་པོ་དེ་འདྲ་བཟོས་བྱས་བྱེད་འདུག་བ། ད་ངས་འདི་བཤད་ཁོ་ཚོ་ད་བཤད་བསྡད་ཀྱི་ཡོད། དེ་འགྲོ་སོང་བཏང་འདི་ཆོག་གི་མི་འདུག་ག་ཟེར་ཏེ། ཨེ་ནི། ཆང་ས་ཚར་ད་འདི་ཕར་མེད་པ་བཟོས་ཤིག་ཡོད་འདི་ཆོག་གི་མི་འདུག་ག་དེ་ལས་ཆང་ས་བརྒྱབ་པའི་ཉིན་མོ་འདི་ཨེ་ནི། བག་ལེབ་དང་ཕྱུར་ར་དང་ཞོ་དང་ཨེ་ནི་དེ་འདྲས་ཨེ་ནི་ཤིང་ཏོག་དང་དེ་འདྲས་ཊག་མང་པོ་ཞིག་ཉོས་བྱས། ཨེ་ནི་ལྡི་ལི་གྲོང་ཁྱེར་ནང་ལ་ཡ་ཆང་སའི་དུས་ཆེན་ལ་ཡ་ལྡི་ལི་གྲོང་ཁྱེར་ནང་ལ་ཕྱིན་བྱས་ཨེ་ནི། ག་སོག་རེད། ཧོམ་ལེས། སི་ཊི་རིཊ་ཅིལ་ཌེན། སྐྱོ་པོ་དེ་འདུག་ག་དེ་ཚོ་ཐུགས་སྤྲད་ཀྱི་ཡིན་ན། ཨེ་ནི་ཁོ་ཚོ་སྨོན་ལམ་ཞིག་རྒྱག་མདོག་ཁ་པོ་རེད། ད་དེ་རིང་མི་ཚང་གཅིག་ཆང་ས་བརྒྱབ་པ་རེད། ཨེ་ནི་ང་ཚོ་ད་བག་ལེབ་རག་སོང་། ཕྱུར་ར་རག་སོང་། ཨེ་ནི་དཔེ་ཤིང་ཏོག་རག་སོང་། ཁོ་ཚོ་དགའ་པོ་བྱས་ཀྱི་སྨོན་ལམ་རྒྱག་མདོག་ཁ་པོ་རེད། ཨོ། ཆོ་མེད་པའི་འགྲོ་སོང་ཞེ་པོ་ཞིག་བཏང་ཅིག་ཅིག་བཟོས་བཞག་པ་ཡིན་ན། ཨེ་ནི་མི་སྐྱོ་པོ་ཚོ་མཐོང་ཡོང་དུས་ནས་ཕྲག་དོག་ཕོག་གི་རེད་ད། ཨོ། བྱས་ཙང་ཀ་མི་ལ་སོ་སོའི་གི་ཆོས་སྐད་མེད་དེ་ངས་ཞེ་དྲག་ཕན་ཐོགས་སྐད་མེད་དེ་ངས་འགྲོ་སོང་འཕྲོ་བརླག་མིའི་སེམས་མ་སྐྱིད་པ་བཟོས་ཆོག་ག་དེ། ཨོ་དེ་ལས་སྡུག་སེམས་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་ད་ཟེར་གི་དེ་འདྲ་ལབ་ཡིན། ད་ནི་བྱེད་མཁན་སྐད་བྱུང་མ་སོང་། ཕལ་ཆེར་ངས་དེ་འདྲ་ད་ང་ཇུས་གཏོགས་མེད་པའི་ཇུས་གཏོགས་རེད། དེ་འདྲའི་བསམ་འཆར་རུ་བཤད་ནི་ད་ཕལ་ཆེར་ལོ་10་ཕྱིན་ཡོད་རེད། དེ་འདྲ་བྱེད་མཁན་སྐད་ད་མ་བྱུང་བ། ང་ཉི་མ་གཅིག་ལྡི་ལི་ཡིན་ནའི་བོམ་བེ་ཡིན་ནའི་རེད། དེ་བ་གྲོང་ཁྱེར་ཆེ་ཞིག་དེ་འདྲ་བྱེད་མཁན་བྱུང་བ་ཡིན་ན་དེ་ཉིན་མོ་དེ་ང་རང་འགྲོ་དགོས་བསམ་དྲན་བྱུང་། ཨེ་སྐྱོ་པོ་ཚོ་འདུག་དེ་གུས་པས་སྦྱིན་པ་ཟེར་དེ་བྱས་ནས་སྦྱིན་པར་གཏོར་བཏང་ཐུབ་ན་ཡག་པོ་འདུག་བ། ཐེངས་འདིའི་དྲ་སྣང་གི་པོ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།